བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བོད་ཀྱི་བཙན་པོ་གནམ་རི་སྲོང་བཙན། བཙན་པོ་གནམ་རི་སྲོང་བཙན་གྱི་ངོ་སྤྲོད། བོད་ཀྱི་བཙན་པོ་གནམ་རི་སྲོང་བཙན་ནི། ཡབ་སྟག་རི་གཉན་གཟིགས་དང་། ཡུམ་སྟོང་བཙན་གྲོ་མཁར་གཉིས་ཀྱི་སྲས་སུ། ཕྱི་ལོ་དུས་རབས་དྲུག་པའི་ནང་དུ་སྐུ་འཁྲུངས། སྐབས་དེར། བོད་ཀྱི་བཙན་པོའི་སྲིད་གཞུང་གི་ལྟེ་གནས་ནི། ལྷོ་ཁའི་ཕྱོགས་སུ་གནས་བཅས་པའི་སྐབས་ཡིན་ལ། བོད་བཙན་པོའི་སྲིད་གཞུང་གི་སྟོད་ཕྱོགས་སུ་ཞང་ཞུང་དང་། བར་དུ་གཙང་། དབུས་སུ་ཟིང་པོ། སྨད་དུ་སུམ་པ་བཅས་རྒྱལ་ཕྲན་དུ་མར་འཐོར་ནས་ཡོད་པའི་སྐབས་ཤིག་ཀྱང་ཡིན། བཙན་པོ་གནམ་རི་སྲོང་བཙན་ནི། སྐུ་ན་གཞོན་དུས་ནས་བློ་རིག་བཀྲ་ཞིང་དཔའ་མཛངས་ལྡན་པ་ཞིག་དང་། དམག་དོན་དང་འཐབ་རྩལ་སོགས་ལ་ཤིན་ཏུ་མཁས་པ་ཞིག་ཡིན་པར་མ་ཟད། མིག་རྒྱང་རིང་པོ་གཟིགས་ཐུབ་པའི་ཆབ་སྲིད་མཁས་ཅན་གྱི་བཙན་པོ་མཁྱེན་རྒྱ་ཅན་ཞིག་ཀྱང་ཡིན། བཙན་པོ་འདིས་ཐོག་མར་བོད་ཀྱི་རྒྱལ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས། བོད་ཁམས་ནི་སྟོབས་མེད་ཉམས་ཞན་གྱི་ལུང་པ་ཆུང་ཆུང་ཞིག་ཡིན་ཡང་། བཙན་པོ་ཁོང་གིས་རང་ཉིད་ཀྱི་དཔའ་རྩལ་དང་། དམག་གི་སྟོབས་ཤུགས་བཅས་ལ་བརྟེན་ནས། བོད་ཀྱི་མངའ་ཐང་རྒྱ་སྐྱེད་མཛད་པས། བཙན་པོའི་ཆབ་སྲིད་གནམ་ལས་ཀྱང་མཐོ། དབུ་རྨོག་རི་ལས་ཀྱང་བཙན། ཞེས་པའི་བློན་པོའི་ཚོགས་ཀྱིས་བསྔགས་བརྗོད་ཞུས་ཏེ། གནམ་རི་སྲོང་བཙན་ཞེས་པའི་མཚན་བསྟོད་ཕུལ་བས། བཙན་པོ་འདིའི་མཚན་ལ་གནམ་རི་སྲོང་བཙན་ཞེས་གྲགས་པ་ཡིན། ཆབ་སྲིད་ཀྱི་རྨང་གཞི་བརྟན་པོ་བཙུགས་པ། ཡབ་སྟག་རི་གཉན་གཟིགས་ཀྱི་སྐུ་དུས་སུ། ལྷོ་ཁའི་ཉེ་ལོགས་ན་ཡོད་པའི་ཟིང་པོ་རྗེ་སྟག་སྐྱ་བོ་དང་། ཁྲི་པང་གསུམ་ཞེས་པའི་རྒྱལ་ཕྲན་རྣམས་ནང་མ་འཆམ་པར་དཀའ་རྙོག་སྣ་ཚོགས་འབྱུང་བཞིན་པའི་གོ་སྐབས་དང་བསྟུན་ནས། སྟག་རི་གཉན་གཟིགས་ཀྱིས་ཟིང་པོ་རྗེ་སྟག་སྐྱ་བོའི་བློན་པོ་འབའ་དབྱེ་ཚབ་དང་། ཉང་རྩིང་གུ། གནོན་མགྲོན་པོ་སོགས་ཀྱི་དགོས་འདུན་ལྟར། ཁོང་ཚོ་དང་གསང་བའི་འབྲེལ་བ་བཟུང་སྟེ། རྒྱལ་ཕྲན་དེ་དག་བོད་ཀྱི་བཙན་པོའི་དབང་འོག་ཏུ་ལེན་རྒྱུའི་གྲོས་མཐུན་བཞག་པར་མ་ཟད། ལས་དོན་འདིའི་དོན་དུ་གསང་བའི་ཚོགས་འདུ་ཡང་སྔ་ཕྱི་མང་པོ་འཚོགས་མྱོང་བ་རེད། བོད་ཀྱི་བཙན་པོ་སྟག་རི་གཉན་གཟིགས་གློ་བུར་དུ་སྐུ་གཤེགས་པས། ཟིང་པོ་རྗེ་སྟག་སྐྱ་བོ་ལ་ངོ་ལོག་པའི་བློན་པོ་འབའ་དབྱེ་ཚབ་སོགས་ཀྱི་དགོས་འདུན་ལྟར། བཙན་པོ་སྟག་རི་གཉན་གཟིགས་ཀྱི་སྐུ་དུས་སུ། མཐའི་རྒྱལ་ཕྲན་དེ་དག་བོད་བཙན་པོའི་མངའ་ཁོངས་སུ་བསྡུ་ཐུབ་པ་བྱུང་མེད། དེར་བརྟེན། འབའ་དབྱེ་ཚབ་སོགས་ལ་རེ་ཞིག་བོད་ཀྱི་ཕྱོགས་ནས་རྒྱབ་དཔུང་བརྟེན་ས་མེད་པར་གྱུར་ཏེ། རྒྱལ་ཕྲན་དེ་རྣམས་བོད་ཀྱི་མངའ་འོག་ཏུ་བསྡུ་བའི་ལས་གཞི་རང་བཞིན་གྱིས་འཕྲོ་ལུས་སུ་གྱུར་པ་རེད། བོད་ཀྱི་བཙན་པོ་སྟག་རི་གཉན་གཟིགས་ཆབ་སྲིད་ཀྱི་མདུན་ལྗོངས་ཡངས་པོར་བསྐྱོད་བཞིན་པའི་སྐབས་ཤིག་ལ། སུ་གཅིག་གིས་ཀྱང་བསམ་བློའི་ནང་གྲ་སྒྲིག་མེད་པར་གློ་བུར་དུ་སྐུ་གཤེགས་པར་བརྟེན། བོད་ཀྱི་མངའ་ཐང་རྒྱ་སྐྱེད་སོགས་ཀྱི་བྱ་བ་ལ་དོ་ཕོག་ཚབས་ཆེན་བྱུང་ཡོད་པ་སྨོས་མ་དགོས་ཀྱང་། སྟག་རི་གཉན་གཟིགས་ཀྱིས་རང་ཉིད་ལ་ཆག་སྒོ་ཅི་རིགས་འབྱུང་སྲིད་པར་སྔོན་དཔག་བྱས་ཏེ། ལས་དོན་མང་པོ་ཞིག་སྡུག་ས་ནས་བསམ་བློ་བཏང་སྟེ་གྲ་སྒྲིག་བྱས་ཡོད་པ་རེད། བཙན་པོ་སྟག་རི་གཉན་གཟིགས་ཀྱིས་རང་གི་རྒྱུན་འཛིན་པ་སྲས་གནམ་རི་སྲོང་བཙན་ལ་གཞོན་དུས་ནས་ཆབ་སྲིད་དང་། འཛིན་སྐྱོང་། དམག་དོན་བཅས་ཀྱི་སྦྱོང་བརྡར་སྤྲད་ཡོད་པ་མ་ཟད། ནམ་ཞིག་བཙན་པོ་རང་ཉིད་ཀྱི་སྐུ་ཚེ་ལ་གློ་བུར་བའི་བར་ཆད་བྱུང་བ་ཡིན་ན། སྲས་གནམ་རི་སྲོང་བཙན་གྱིས་ཆབ་སྲིད་ཀྱི་ཐུགས་འགན་བཞེས་དགོས་པ་དང་། ཕྱོགས་མཐའི་རྒྱལ་ཕྲན་རྣམས་ཀྱི་གསང་བའི་མི་སྣ་ཚོ་ལ་འབྲེལ་ལམ་རྒྱུན་འཛིན་བྱེད་ཕྱོགས་ཀྱི་ལམ་སྟོན་བཅས་ཞིབ་ཕྲ་མཛད་ཡོད། གནམ་རི་སྲོང་བཙན་ལ་མཚོན་ན། རང་གི་ཡབ་གློ་བུར་དུ་སྐུ་གཤེགས་པ་ནི་བསམ་ཡུལ་ན་མེད་པའི་གནས་ཚུལ་གློ་བུར་བ་ཞིག་ཡིན་པ་མ་ཟད། དང་ལེན་དཀའ་བའི་སེམས་སྡུག་ཟབ་མོ་ཞིག་ཡིན་པ་སྨོས་མ་དགོས་ཀྱང་། སྐུ་ན་གཞོན་དུས་ནས་ཡབ་ཀྱིས་རྒྱལ་ཁབ་སྐྱོང་སྟངས་ཀྱི་སྦྱོང་བརྡར་སྣ་ཚོགས་སྤྲད་མྱོང་བ་ཞིག་ཡིན་པས། གློ་བུར་དུ་བོད་ཀྱི་རྒྱལ་ཁྲིར་བཀོད་པའི་སྐབས། རྒྱལ་ཁབ་ཀྱི་ཞི་དྲག་ལས་དོན་གང་ཞིག་གི་འགན་འཁུར་ལེན་པ་དང་། ལས་དོན་སྣ་མང་ཐག་གཅོད་བྱེད་དགོས་བྱུང་བའི་སྐབས། རྣམ་དཔྱོད་དང་སྤོབས་པས་མ་འདང་བའི་དཀའ་ངལ་དེ་ཙམ་འཕྲད་ཀྱི་མེད། གང་ལྟར། ཡབ་སྟག་རི་གཉན་གཟིགས་སྐུ་གཤེགས་པའི་སྐབས། གནམ་རི་སྲོང་བཙན་སྐུ་ན་ཤིན་ཏུ་གཞོན་པ་མ་ཟད། ཕོ་བྲང་ནང་གི་བློན་ཆེན་ཚོ་ལ་དེ་ཙམ་རྒྱུས་ལོན་དང་འབྲེལ་འདྲིས་མེད་པས། ཞི་དྲག་བློན་ཆེན་སོ་སོའི་གཤིས་ཀ་དང་། ལས་དོན་སྒྲུབ་སྟངས་སོགས་ཀྱང་གསལ་པོ་མཁྱེན་གྱི་མེད་སྟབས། ཁོང་ཚོ་རེ་རེ་བཞིན་འབྲེལ་བ་གནང་བའི་སྐབས་རྣམ་འགྱུར་གང་འདྲ་འཛིན་དགོས་མིན་ལ་ཚོད་མ་ཟིན་པའི་སྐུ་ངལ་ཡོང་གི་ཡོད་ལ། ཕོ་བྲང་ནང་ཁུལ་གྱི་གནས་ཚུལ་དང་། བོད་ཁམས་ཁྱོན་ཡོངས་ཀྱི་གནས་སྟངས་ལ་ དེ་ཙམ་རྒྱུས་མངའ་མེད་པས། རྒྱལ་ཁབ་ཀྱི་ཆབ་སྲིད་ལ་དབང་བསྒྱུར་བྱ་བར་དཀའ་ངལ་གཏན་ནས་མེད་པ་ཞིག་ཀྱང་མིན། ཕྱི་ནང་གི་འགོག་རྐྱེན་དང་སྐུ་ངལ་གང་འདྲ་ཡོད་མེད་ལ་མ་ལྟོས་པར། ཡབ་སྟག་རི་གཉན་གཟིགས་ཀྱི་ཐུགས་རེ་དང་ཞལ་ཆེམས་ལྟར། སྐུ་ན་གཞོན་དུས་ནས་རྒྱལ་ཁབ་ཀྱི་སྲིད་དབང་བཞེས་ཏེ། ཕྱི་ནང་གི་འགོག་རྐྱེན་གང་དང་གང་འཕྲད་ཀྱང་། བློ་ཁོག་ཆེན་པོས་གདོང་ལེན་མཛད་ཅིང་། ཞི་དྲག་གི་བློན་ཆེན་ཡོངས་རྫོགས་ལ་བཀོད་འདོམས་བཀའ་བཀོད་འཐུས་ཤོར་ནོར་འཛོལ་མེད་པ་གནང་སྟེ། ཡབ་ཀྱི་སྐུ་དུས་ལྟར་ཆབ་སྲིད་ཀྱི་གནས་བབ་བརྟན་ལྷིང་ལྡན་པའི་ངང་ནས་རྒྱུན་འཛིན་གནང་བ་རེད། གནམ་རི་སྲོང་བཙན་རྒྱལ་ཁྲི་ལ་འཁོད་དེ་ཆབ་སྲིད་ལས་དོན་བསྐྱངས་པའི་སྐབས། ཡབ་མེས་གོང་མ་རྣམས་ཀྱི་སྔར་སྲོལ་བཟང་པོ་རྣམས་རྒྱུན་སྐྱོང་གནང་བའི་ཐོག་ཕོ་བྲང་ཕྱི་ནང་གི་གནས་སྟངས་ཡོངས་རྫོགས་ལ་ཐུགས་ཞིབ་མཐིལ་ཕྱིན་པར་མཛད་དེ། བོད་ཀྱི་ཆབ་སྲིད་དང་དམག་དོན་ལམ་ལུགས། བློན་ཆེན་རྣམ་པའི་གོ་གནས་དང་ཐོབ་ཐང་བཅས་གཏན་འབེབས། དམངས་ཀྱི་འཕྲོད་བསྟེན་དང་འཚོ་བ་ཡར་རྒྱས་ལ་སྐུལ་འདེད་བྱེད་པ་སོགས། རྒྱལ་ཁབ་ཡར་རྒྱས་ཀྱི་ཕྱོགས་ལ་ཞིབ་ཕྲའི་འཆར་འགོད་མཛད་པ་རེད། ཡབ་མེས་ཀྱི་སྔར་སྲོལ་རྒྱུན་འཛིན་མཛད་པ་རྐྱང་པས་རྒྱལ་ཁབ་ལ་ཡར་རྒྱས་དང་། ཆབ་འབངས་མི་སེར་གྱི་འཚོ་བ་ཡར་རྒྱས་ལྡན་པ་བྱེད་ཐུབ་ཀྱི་མེད་སྟབས། གནམ་རི་སྲོང་བཙན་གྱིས་རྒྱལ་བློན་འབངས་གསུམ་གྱི་གནས་སྟངས་ལ་དགོས་ངེས་ཀྱི་གསར་བརྗེ་དང་སྣོན་འཕྲི་ཅི་རིགས་མཛད་དེ། མཐོ་དམན་བར་གསུམ་གྱི་འཚོ་བ་དང་གནས་སྟངས་ཇེ་ལེགས་སུ་གཏོང་བར་ཕྱོགས་ཀུན་ནས་འབད་བརྩོན་མཛད་པ་མ་ཟད། ཡབ་ཀྱི་ལས་འཕྲོར་ལྷག་པའི་སྲིད་དབང་རྒྱ་སྐྱེད་ཀྱི་ལས་གཞི་ཡང་སྲ་བརྟན་མཛད་པ་རེད།